སི་རི་ཡའི་རྒྱལ་ས་ཌ་མཱ་སི་ཀཱས་ཀྱི་སྡོད་ཁང་འདིའི་ནང་ལ་སི་རི་ཡའི་འགོ་ཁྲིད་གསར་པ་མིང་ངོ་མ་ཨཧ་མད་ཨལ་ཤ་ར་ཆུང་དུས་འཚར་ལོངས་བྱས་པ་རེད་ཅེས་ཁྱིམ་མཚེས་ཚོས་བརྗོད་འདུག HTS གྱེན་ལོག་ཚོགས་པའི་འགོ་ཁྲིད་ཀྱི་མིང་གཞན་ལ་ཨ་བུ་མོ་ཧ་མད་ཨལ་གོ་ལ་ནི་ཉེ་ཆར་ཁྱིམ་ལ་སླེབས་པ་གྲོང་མི་ཚོས་མཐོང་ཡོད། གྲོང་མི་ཚོས་བཤད་ན། ཁོ་རང་གི་ཕ་མའི་ནང་ལ་སྡོད་མཁན་རྣམས་ཕྱིར་ཐོན་རོགས་ཟེར་བ་ལྟར་དུ་འབྲེལ་ཡོད་ཀྱིས་དང་ལེན་བྱས་ཡོད་པ་རེད། འོན་ཀྱང་རྗེས་སུ་ཡང་བསྐྱར་ཁོང་མཐོང་མེད་པ་རེད། ཁྱིམ་མཚེས་མ་ཡ་ཨལ་ཨ་ཛམ་གྱིས་ཉིན་ལྟར་ཁོང་ཚོའི་ཁང་པར་སྒོ་བརྡུངས་ནས་ཨལ་ཤ་ར་དང་ཐུག་རྒྱུ་རེ་བ་བྱེད་ཀྱི་ཡོད་པ་རེད། أنا ساكنة تحت ང་ནི་ཤ་ར་ཁྱིམ་ཚང་གི་ཐོག་བརྩེགས་འོག་ལ་སྡོད་ཀྱི་ཡོད། ཤ་ར་ནང་མི་ལ་བུ་བཞི་དང་བུ་མོ་གཉིས་ཡོད་པ་དང་། ཨལ་ཤ་ར་ཁོ་རང་སློབ་གྲྭ་འབྲིང་བ་ཡོད་དུས་ནས་ཤེས་ཀྱི་ཡོད། ནང་མི་ཆ་ཚང་ཞེ་དྲག་བསམ་བློ་ཞིབ་ཕྲ་གཏོང་མཁན་རེད། ཉེ་དུས་ཁོ་རང་སླེབས་ནས་སྡོད་མཁན་ཚོར་འདི་ངའི་ནང་ཡིན། ང་འདིར་འཚར་ལོངས་བྱུང་། ཁྱེད་ཚོ་ག་དུས་ཐོན་ཐུབ་ས་རེད་ཅེས་ལབ་ནས་སྡོད་མཁན་ཚོ་སྤོས་པ་རེད། དེ་ནས་བཟུང་ཁོ་རང་ཡང་བསྐྱར་སླེབས་མ་སོང་། ངས་ཉིན་ལྟར་སྒོ་བརྡུངས་ནས་ཁོ་རང་ཐུག་རྒྱུ་རེ་བ་བྱེད་ཀྱི་ཡོད་ཅེས་བརྗོད་འདུག་གྲོང་ཚོ་དེའི་ཚོང་ཁང་གི་བདག་པོ་མོ་ཧ་མད་ཨས་ཧྥ་ཧ་ནི་ཡིས་ཁོ་རང་ཕྲུ་གུའི་སྐབས་སུ་ག་འདྲ་ཡོད་པ་དྲན་གསོ་གི་ཡོད་པ་རེད། أحمد الشرع تعرفت عليه. ངས་ཨཧ་མད་ཨལ་ཤ་ར་ཚོང་ཁང་འདིར་ཐུག་མྱོང་ཡོད། སྤྱི་ལོ་1996ལོར་ཚོང་ཁང་དེ་སྒོ་ཕྱེ་དུས་ཁོ་རང་དར་མ་ཆགས་པའི་དུས་ཚོད་དེ་རེད། ཁོ་རང་ནི་སྐད་ཆ་མང་པོ་མི་བཤད་མཁན་གྱི་བུ་ལོ་གཞོན་ཅིག་ཡིན་པ་དང་། དགོས་མཁོ་མེད་ན་དེ་ཁུལ་དུ་མི་ཡོང་མཁན་དེ་རེད་ཅེས་བརྗོད་འདུག་སི་རི་ཡའི་གྱེན་ལོག་པས་སྤྱི་ཟླ་12པའི་ཚེས་8ཉིན་མོར་རྒྱལ་ས་ཌ་མཱ་སི་ཀཱས་བཙན་བཟུང་བྱས་པ་དང་། སྲིད་འཛིན་ཨ་སད་བྲོས་བྱོལ་དུ་འགྲོ་དགོས་བྱུང་ནས་རྒྱལ་ཁབ་ཀྱི་ནང་འཁྲུག་མཇུག་སྒྲིལ་བ་དང་། མི་ལོ་50ལྷག་གི་རིང་ཨ་སད་དེ་ཁྱིམ་ཚང་གི་སྲིད་དབང་གཅིག་སྡུད་མཇུག་སྒྲིལ་བྱས་ཡོད་པ་རེད། ད་ལྟ་ཨལ་ཤ་ར་ཡིས་སྣེ་ཁྲིད་པའི་དམག་དཔུང་གིས་ཟླ་བ་གསུམ་གྱི་རིང་བར་བརྒལ་གྱི་གཞུང་བཙུགས་ཡོད་པ་རེད། ཨལ་ཤ་ར་ཡིས་སྣེ་ཁྲིད་པའི་ཧ་རི་ཡ་ཏ་རིར་ཨལ་ཤམ་མམ་དབྱིན་སྐད་ནང་བསྡུས་མིང་HTSནི་དེ་སྔོན་ཨལ་ཁ་ཏའི་འཇིགས་སྐུལ་ཚོགས་པ་དང་འབྲེལ་བ་ཡོད་པ་ཞིག་དང་། ནུབ་ཕྱོགས་ཀྱི་འཇིགས་སྐུལ་རིང་ལུགས་ཀྱི་ཚོགས་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། རོའི་ཊར་གསར་ཁང་གིས་སྤེལ་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།